འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་གི་བརྙན་ཐུང་དེ་གང་ཡིན་ཞེ་ན། བོད་པའི་ཁྲོམ་ར་དང་འབྲེལ་བའི་བརྙན་ཐུང་ཡིན། དེ་ཡང་ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་། ཐིམ་ཕུ་སྤུན་བཞིའི་ཁྲོམ་ར་བྱས་རྗེས་བོད་པའི་ཚོང་པ་ཚོ་གིས་ཁྲོམ་ར་རྒྱ་ཆེན་པོ་ཞིག་བཏོན་གནང་འདུག་ད་ག་ནང་བཞིན་ངའི་རྒྱབ་ལོགས་དེ་ལ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཞལ་ལག་ཡང་དུ་བཙོང་གནང་གི་འདུག་རྒྱ་གར་གྱི་ཞལ་ལག་ཨིཌ་ལི་དང་བོང་ཌ། ད་ག་ནང་བཞིན་བོད་པའི་མོག་མོག་ལ་སོགས་པ་དང་ཞལ་ལག་སྣ་འཛོམས་བཙོང་གནང་གི་འདུག་དེ་སོང་ཙང་ནིའུ་ཡོག་དང་ནིའུ་ཇར་སིའི་ཁུལ་དུ་ཡོད་པའི་བོད་པ་ཚོ་དེ་རིང་ཨ་མའི་དུས་ཆེན་ཉིན་མོ་དང་སྟབས་བསྟུན་བྱས་གང་མང་མང་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཨ་མའི་ཉིན་མོ་ལ་ཡ་ཨ་མ་ལགས་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་ཨ་མའི་གི་ཉིན་མོ་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལ་ཨ་ནི་ཧི་མ་ལ་ཡ་ཁྲོམ་ར་ཚུགས་བཞག་ཨ་ནི་མི་མང་གང་མང་མང་ཕེབས་རོགས་གྱིས། ཁྲོམ་གཟིགས་ག་ལ། འདི་དང་ང་ཚོ་འདི་མཉམ་དུ་ལ་ཡ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་ལྟ་ཞལ་ལག་བཙོང་གནང་གི་ཡོད་རེད། ཨ་ནི་ཞོག་ཁོག་བྱས། ཨ་ནི་པུ་རི། ཨ་ལུ་བོང་ཌ། ཨིཌ་ལི། ཨ་ནི་ཉིན་གུང་བཞེས་མོ་དང་བྱས་ནས་ཨ་ནི་གསོལ་ཇ་དང་ཨ་ནི་ཆུ་གྲང་མོ་དང་བྱས་ནས་ཚང་མ་བཙོང་གི་ཡོད། ཨ་ནི་གནམ་གཤིས་ཡག་པོ་འདུག་མི་མང་གང་མང་མང་ཨ་ནི་ཕེབས་རོགས་གནང་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ཐིམ་ཕུ་སྤུན་བཞི་གི་ཁྲོམ་འདི་དེ་རིང་ཨ་མ་དུས་ཆེན་ལ་ང་ཚོ་འདི་སྒོ་ཕྱེ་རེད། དེ་ནི་མི་མང་ཚང་མ་གིས་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་གི་ཚོང་པ་ཚང་མ་ལ། ཨ་ནི་ཚོང་པ་དེ་ཚོ་ལ་ག་ཚོད་རྒྱབ་སྐྱོར་བྱས་ཡིན་ན་ཁོ་ཚོ་མུ་མཐུད་ནས་ནི་འཚོ་བ་གི་ཐོག་ནས་ཡག་པོ་ཆགས་བྱས། ང་རང་ཚོ་ནང་ལོགས་ཀྱི་མི་ལ་ཕན་ཐོགས་བྱས། འོ་འདི་མང་པོ་ཞིག་ལ་ཕན་ཐོགས་རེད། དེ་ནི་ད་ཨ་མ་ཚང་མ་ལ་རྔན་པ་མང་པོ་ཉོས་ཡོད། རྔན་པ་མེ་ཏོག་ཡོད་ད། མེ་ཏོག་དེ་རིང་ཨ་མ་ཚང་མ་ལ་མེ་ཏོག་མང་པོ་ཡོད་ད། ཚང་མ་རིན་མེད་ཐོག་ནས་རྔན་པ་སྤྲད་ཀྱི་ཡོད། མེ་ཏོག་འདི་ཡོད། འདི་ཡོད། ཚང་མ་ཡོད། དེ་ནི་ཚང་མ་ཕེབས་རོགས་གནང་། དེ་རིང་མུ་མཐུད་ནས་ནི་རྒྱབ་སྐྱོར་གནང་རོགས་གནང་། དེ་ནི་ཨ་མ་དུས་ཆེན་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་། ཚང་མ་ཕེབས་ཤོག་ལགས་སོ། ད་ལྟ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཨ་མའི་ཉིན་མོ་ལ་ཨ་མ་ལགས་ཚང་མ་ལོ་ལ་ཨ་ནི་གུས་པའི་ཐོག་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་ང་ཚོ་སྤྱི་ཁང་ཕུན་ཚོགས་སྡེ་བཞི་ལ་ཨ་མའི་ཉིན་མོའི་གི་དེ་ཆེད་དུ་ད་ལྟ་ཁྲོམ་ར་འགོ་བཙུགས་པ་རེད། དེའི་ཐོག་ལ་ད་ལྟ་ང་རང་WFG ཡང་ན་WSP ཀམ་པ་ནི་ཐོག་ནས་ཨ་ནི་དེ་ལ་ཅོག་ཙེ་བཙུགས་ཡོད། དེ་ག་ཡིན་ཟེར་ན་ང་ཚོ་གལ་ཆེ་ཤོས་དེ་ད་ལྟ་ང་ཚོའི་གི་དམིགས་ཡུལ་ལྟེ་བ་དེ་ད་ལྟ་དཔལ་འབྱོར་གྱི་ཟབ་སྦྱོང་ཅིག་ང་རང་ཚོ་ཧི་མ་ལ་ཡ་རི་རྒྱུད་རེད། ད་ག་ནང་བཞིན་ཨ་ནི་མི་རིགས་འདྲ་མི་འདྲ་ཚང་མ་ལོ་ལ་ང་ཚོ་དཔལ་འབྱོར་གྱི་ཟབ་སྦྱོང་ཅིག་ཕུལ་གྱི་ཡོད་རེད། འོ་དེ་གལ་ཆེ་ཤོས་དེ་ག་རེ་ཟེར་ན་མ་འོངས་པ་ང་ཚོས་ང་རང་ཚོ་གི་རྒན་ཡོལ་དེ་ག་འདྲ་ཟེར་ནས་གྲ་སྒྲིག་བྱེད་དགོས་ཡོད་མེད་དང་། ད་ག་ནང་བཞིན་ང་རང་ཚོ་གི་ད་ལྟ་ད་རྒྱུ་ནོར་ལོངས་སྤྱོད་བསགས་ཡོད་དུས་ཙམ་པ་ལ། ད་ཨ་རི་སླེབས་ནས་ལོ་20 30འགྲོ་མཁན་མང་པོ་ཞིག་ཡོད་རེད། ཨ་ནི་ཁང་པ་ཟིན་གྱི་ཡོད་རེད། ཆ་ཚང་ཟིན་གྱི་ཡོད་རེད། དེ་ཚོ་ང་རང་ཚོ་གི་ད་སྤུ་གུ་སྤུ་གུ་ལ་ག་འདྲ་ཟེར་ནས་ཕར་ག་ས་ཁྲིམས་ཀྱི་ཐོག་ནས་ཨ་ནི་གཞུང་ལ་ཁྲལ་སྤྲད་མ་དགོས་རེད། ད་ག་ནང་བཞིན་པྲོ་པེཊ་ལ་འགྲོ་མ་དགོས་པའི་ཐོག་ནས་ཨ་ནི་ང་ཚོ་ག་འདྲ་ཟེར་ནས་གྲ་སྒྲིག་བྱེད་དགོས་ཡོད་མེད་དང་། ཨ་ནི་ད་ག་ནང་བཞིན་ད་ད་རེས་ཁ་སང་ང་ཚོ་དངུལ་བཟོ་གི་ཡོད་རེད། ཡིན་ནའི་ད་དངུལ་འདི་དངུལ་ལ་ཨ་ནི་ཕར་ད་ལས་ཀ་བསྐུལ་ཡས་དེ་ག་འདྲ་ཟེར། དངུལ་གྱི་ཐོག་ནས་ཨ་ནི་དངུལ་ག་འདྲ་ཟེར་ནས་བཟོ་དགོས་ཡོད་མེད་དེ་ཚོའི་ཐོག་ལ་ང་ཚོ་ཟབ་སྦྱོང་ཕུལ་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་བུ་ལོན་ཡོད་པ་ཡིན་ན་བུ་ལོན་དེ་ཚོ་ག་འདྲ་ཟེར་ནས་མེད་པ་བཟོ་དགོས་ཡོད་མེད་དང་། ཨ་ནི་དངུལ་དེ་ཚོ་ད་ང་ཚོ་དངུལ་བཟོ་གི་ཡོད་རེད། དངུལ་ད་ག་ནང་བཞིན་དངུལ་དེ་བཟོས་པ་དེ་ཨ་ནི་དངུལ་དེ་ང་ཚོ་ཕར་ཡར་འཕེལ་དགོས་རེད། ཨ་ནི་འཕེལ་དགོས་ཙམ་མ་ཡིན་པར་དངུལ་དེ་སྲུང་སྐྱོབ་བྱེད་དགོས་རེད། ཨ་ནི་འདི་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་དེ་ཚོ་བྱས། ཨ་ནི་འདི་ནང་བཞིན་ང་ཚོ་ད་ལྟ་ཀམ་པ་ནི་ད་185གི་ཀམ་པ་ནི་ནང་ནས་ཨ་ནི་ང་ཚོ་ཀམ་པ་ནི་དེ་ཚོའི་ནང་ལོགས་ལ་ཨ་ནི་ད་པྲོ་ཌག་ཟེར་གྱི་རེད་བ། ག་རེ་ག་རེ་ཡག་ག་ཡོད་མེད་དེ་ཚོ་ང་ཚོས་གདམ་སྒྲུག་རྒྱག་བྱས། ཨ་ནི་ནང་མི་སོ་སོ་སོ་ལ་ག་རེ་ཁེ་ཕན་ཡག་ག་ཡོང་ས་རེད། དེ་འདྲ་བྱས་ནས་ང་ཚོ་གཅིག་གི་ནང་ནང་ལ་ཕྱིན་བྱས་ནས་ཨ་ནི་དེ་ཟབ་སྦྱོང་ཕུལ་ཡས་དང་། ང་ཚོ་ཡང་ཚོགས་པ་སྐྱིད་སྡུག་ལ་ཟབ་སྦྱོང་ཕུལ་ཡས་དང་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་རེད། འདི་མང་ད་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ང་རང་ཚོ་གལ་སྲིད་ང་རང་ཚོ་དེའི་ཐོག་ལ་དགོས་པ་ཡིན་ན་ང་ཚོའི་གི་ལས་ཁུངས་འདི་ད་ལྟ་ཕ་ལ་ཤིང་ལ་ཡོད་རེད། Flushing Financial Center ཟེར། འོ་དེར་འདི་ནང་ལོགས་ལ་ང་ཚོ་ལས་ཁུངས་ཡོད། དེ་ལ་ཕེབས་ནའི་འགྲིག་གི་རེད། དེ་མེད་ན་ང་ཚོ་བདུན་ཕྲག་གཅིག་ལ་གཟའ་ཟླ་བ་ནས་གཟའ་པ་སངས་བར་དུ་ཉི་མ་གསུམ་གསུམ་ད་ལྟ་ཛུམ་ཐོག་ནས་ང་ཚོ་ཟབ་སྦྱོང་ཅིག་ཕུལ་གྱི་ཡོད་རེད། འདིའི་ཐོག་ལ་མཉམ་ཞུགས་གནང་ནའི་འགྲིག་གི་རེད། དེ་འདྲ་ཟེར་ནས་ང་ཚོ་ད་དེ་འདྲ་ཟེར་ད་ལྟའི་དུས་ཚོད་ལ་ང་ཚོའི་ཀམ་པ་ནི་ཐོག་ནས་ཌོ་ལར་ས་ཡ་200ལྷག་གི་ང་ཚོ་ཧི་མ་ལ་ཡ་རི་རྒྱུད་ལ་ད་ང་ཚོ་ཀ་ཝ་རེཇ་སྤྲད་ཡོད་རེད། གལ་སྲིད་ན་ཚ་བྱུང་བ་ཡིན་ན་ཨ་ནི་ཅིག་དངུལ་དེ་ཚོ་རག་ཡ་ད་དོན་ཚང་མ་ཨ་ནི་ཡང་དེ་འདྲས་ཀྱི་ང་ཚོ་ཅིག་ལས་འགུལ་ཞིག་བརྩམས་དགོས་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ག་ཡིན། ད་ལྟ་འདི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་ནང་དུ་ལ་ཁྲོམ་བསྟན་གྱི་ཡོད་རེད། ད་ལྟ་ཟླ་བ་རེ་རེ་ལ་རེ་རེ་བསྟན་གནང་གི། ད་ཁོང་རྣམ་པ་གོ་སྒྲིག་ཞུ་གི་ཡོད་རེད། ད་འདིར་དམིགས་བསལ་ད་ལྟ་དེ་སྟོན་གི་བོད་པའི་གི་སྲོལ་རྒྱུན་གྱི་ཅ་ལག་རྙིང་པ་ཞིག་ཕོར་བྱས་གློ་ཟུང་བྱས་ནི་གའུ་བྱས་པགས་ཁུག་བྱས་སྨད་ཆ་དེ་ཚོ་རེད། ད་དེ་ཚོ་འདྲ་བོ་བྱས་ན་ང་ཚོ་བོད་ཀྱི་ཕ་མེས་དེ་ཚོའི་གི་ནི་ལས་མགར། ཨ་ནི་མི་རབས་མང་པོ་རིང་ནས་ཁོ་བེད་སྤྱོད་བྱས་བྱས། བོད་ཀྱི་རིག་གཞུང་ཟེར་ན་མི་འདུག་ཆས་གོས་ཟེར་ན་མི་འདུག་རྒྱན་ཆ་ཟེར་ན་མི་འདུག་དེ་རེད་བསྡད་ཀྱི་ཡོད་རེད། དེ་འདིའི་ཕྱོགས་འདི་ཚོ་ཚང་མ་ཨ་རིག་གི་གཡུ་ཡིན། ཨ་རིག་གི་གཡུ་གི་ནང་ལོགས་ནས་ད་སྐེ་རྒྱན་བྱས། ཨ་ནི་ཚིགས་ཀོ་བཟོ་ལྟ་གི་ཕྲ་བྱས། རྣ་ལུང་གི་ཕྲ་བྱས་དེ་འདྲ་འདྲ་བོ་རེད། ད་འདི་ཚང་མ་བྱུ་རུ་རེད། བྱུ་རུ་དྭངས་མ་རེད། ཨ་ནི་བྱུ་རུ་ག་པར་ཡོད། ཨ་ནི་སྤོས་ཤེལ་བྱས། ཨོ་ད་དེ་འདྲ་འདྲ་བོ་རེད་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་བོད་པ་ཕེབས་ཤོག་དེ་ཁྲོམ་སྟོན་མཁན་མང་པོ་ཞིག་འདུག་ད་ད་ཉོ་མཁན་མི་འདུག་ད་ད་དེ་ང་ཚོ་ཁ་ལག་ཟ་ཇ་བཏུང་དེ་ཕེབས་རོགས་བྱེད་ཚང་མ། དེ་ཅ་ལག་འདྲ་མ་འདྲ་འདུག་ད་སྙིང་རྗེ་མོ་དེ་འདྲས། སྐྱོ་ད་བསང་ད་པང་གདན་ད་དེ་མང་པོ་འདུག་ད་ཨ་ནི་དེ་ཅ་ལག་འདྲ་མ་འདྲ་འདུག་ཨ་ནི་ཞལ་ལག་ཡང་ཞིམ་པོ་ཞིམ་པོ་བཟོས་འདུག་ད་སྤྱི་མཐུན་ཚོགས་པ་ལགས་ཨ་ནི་ཚང་མ་ཕེབས་ཤོག